མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁ་ཐུག་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རང་ཞིག་གི་བི་ཌིའོ་ཅིག་ངས་ཁྱེད་རང་ཚོ་ལ་བཟོས་ཡོད་རེད་བ། འོ་དེ་གང་མང་མང་བཀྲམ་རོགས་བྱེད་ཟེར་ནས་ཞུ་བ་ཡིན། ད་ཁྱེད་རང་ཚོ་ང་ནང་བཞིན་ཤེས་ཐུབ་ཀྱི་མི་འདུག་ན། ཨ་ནི་ཤེར་དེ་བྱེད་ཐུབ་ཀྱི་རེད་བ། ཤེར་བྱེད་ཐུབ་ཀྱི་རེད་བ། འདི་བྱེད་རོགས་གནང་ཟེར་ནས་ཞུ་བ་ཡིན། དེ་འདིའི་འགན་མ་འཁྱེར་བ་བྱས། སྐད་ཆ་མདུན་ལ་ཐོན་ཡ་དེ་ཐོན་མ་ཐུབ་པ་བྱས། ཨ་ནི་ཁྱེད་རང་སྐྱག་པའི་འབུ་ནང་བཞིན་རེད་འདུག་བ། དེ་ང་ལ་ལའིཀ་སྤྲད་ནས་ང་ལ་ཕན་ཐོགས་ཡ་ཡོད་མ་རེད། ང་དེ་པེ་ཤག་རག་ཡ་ཆེད་དུ་དང་མིང་རྫིག་པོ་བཟོ་ཡ་ཆེད་དུ་ལས་ཀ་བྱེད་དགོས་མ་རེད་ད། ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཡར་རྒྱས་གཏང་དགོས་ཡ་དེ་གལ་ཆེན་པོ་ཤུགས་ཆེ་དགོས་རེད། ཨ་ནི་མ་བིན་འདི་ཚོ་ཨེགས་པོ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་དགོས་རེད། ཁ་ཅིག་ནས། ཁ་ཅིག་ནས། ཁ་ཤས་ཀྱིས་ལབ་དགོས་རེད། ལྷག་བསམ། ཁྱེད་རང་ལ་ཟུག་ག་རེ་རྒྱག་གི་འདུག་ལབ་ཞིག་ཡོད་རེད་བ། དྲི་བ་དེ་དྲི་དགོས་རེད་ད། ཟུག་ག་ཅིག་ནས་རྒྱག་གི་མ་རེད། ང་བོད་པ་མ་རེད་པས། ང་བོད་པ་མ་རེད་པས། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ། ལས་ཀ་མ་བིན་བྱས་སོང་ན། ཨ་ནི་ཟུག་རྒྱག་གི་འདུག་ཡ། རང་བཞིན་མེད་པ། ཤ་ཚ་ཡོད་མཁན་ཅིག་ཡིན་ན་ཟུག་རྒྱག་གི་རེད། ཤ་ཚ་མེད་མཁན་ཡིན་ན་ཟུག་རྒྱག་གི་མ་རེད། བ། ད་ང་ཚོ་ཚང་མའི་གི་ཁ་ནང་ལ་ག་རེ་ཡོད་ཟེར་ན་སེམས་པའི་གཏིང་ལ་ད་ག་རང་དྲན་དགོས་རེད། ད་ག་རེ་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ཡར་རྒྱས་ཅི་ཡང་འགྲོ་ཡ་མི་འདུག་ག་དུས་ནས་རྙོག་དྲ་རྐྱང་རྐྱང་རེད་ཤག་བཤད་དེ་དགོས་རེད་ད་དེ། ད་འདི་ལ་ལན་ག་རེ་ཡོད་ཟེར་ན་རོ། ཁྱེད་རང་ཚོ་འགན་མ་འཁྱེར་བ་རྐྱེན་གྱིས་དེ་འདྲ་ཆགས་དགོས་རེད་ད། ཁྱེད་ཚོ་ཚང་མས་ཀྱི་སེམས་པ་རྣམ་དག་འགན་འཁྱེར་བར་བྱས་ན་བོད་པ་ཡིན་པ་ཐོག་ནས་ཅིག་འགན་འཁྱེར་བར་བྱས་ན་རོ། རྙོག་དྲ་དེ་ནམ་ཡང་ཆགས་ཡོད་མ་རེད་ད། འགན་མ་འཁྱེར་བ་བྱས་ཨ་ནི་དགའ་མི་དགའ་མདོག་གི་གདོང་ལ་ལྟ། ཕྱོགས་ཞེན་བྱས་པ་རྐྱེན་གྱིས་ཨ་ནི་ང་རང་ཚོ་སྤྱི་ཚོགས་དེ་རྙོག་དྲ་ཆགས་དགོས་རྒྱུ་མཚན་འདི་ཆགས་དགོས་རེད་ད། བ། ད་ཁྱེད་རང་ཚོ་PhD་མོ་གོ་མ་སི་ཊར་མོ་གོ་ག་རེ་མོ་གོ་ག་རེ་བྱས་སོང་ན་རོ་བ། ཕྱོགས་ཞེན་བྱས་པར་བྱས་ན་རོ་བ། ཁྱེད་རང་སྐྱག་པའི་འབུ་ནང་བཞིན་རེད་ད། དྲང་པོ་དྲང་བཞག་བྱས་པར་བྱས་ན་རོ་བ། ཁ་ནས་རྡོག་རྩ་གཅིག་སྒྲིལ་རྡོག་རྩ་གཅིག་སྒྲིལ་ལབ་འདུག་བ། དྲང་པོ་དྲང་བཞག་བྱེད་ད། ཨོ་ཊོ་མེ་ཊིག་རྡོག་རྩ་གཅིག་སྒྲིལ་ཆགས་ཡོང་གི་རེད། རྡོག་རྩ་གཅིག་སྒྲིལ་ལབ་དུས་ཡིན་གཅིག་མིན་གཅིག་ཨོ་སྐྱེ་དགོས་མ་རེད་ད། པར་ཊི་བཏང་དགོས་མ་རེད་ད། རྡོག་རྩ་གཅིག་སྒྲིལ་ག་དུས་ཆགས་ཀྱི་རེད་ཟེར་ན་རོ། སོ་སོའི་ངོས་ནས་ཕྱོགས་བཞི་ཆ་ནས་དངོས་གནས་བསམ་བློ་རྒྱ་ཆེན་པོ་བཏང་། ཨ་ནི་དྲང་བདེན་ལམ་ལ་འགྲོ་བར་བྱས་ན་རོ། འདི་ག་ས་རྡོག་རྩ་གཅིག་སྒྲིལ་ཨོ་ཊོ་མེ་ཊིག་ཆགས་འགྲོ་གི་རེད་ད། ད་ལྟ་བུད་མེད་ཚོགས་པ་ང་རང་ཚོ་གི་དབུས་ཀྱི་ཐག་གཅོད་བྱས་བཞག་རྒྱུ། དབུས་ཀྱི་ངོས་འཛིན་བྱེད་རྒྱུ། བུད་མེད་ཚོགས་པ་དེ་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་རེད་ད། རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་དེ་ག་རེ་རེད་ཟེར་ན་རོ། དྲང་བདེན་ཡོད་རེད་ད་དེ་ལ། ནོར་བུ་ལྷ་མོ་གི་གེང་འདི་ཚོ་མ་བིན་ཡིན་པ་དེ་ངས་ཁྱེད་རང་ཚོ་ལ་ག་ཚོད་སྟོན་སོང་ད། གསལ་པོ་གསལ་རྐྱང་སྟོན་སོང་བ། ང་ཁོ་རང་ཚོ་ལ་དགྲ་མེད་ད། ལབ་རྒྱུ་གླེང་རྒྱུ་ག་ཡོད་མེད་སྒེར་གྱི་ཐོག་ནས། ཡིན་ནས་མ་བིན་ཡིན་པ་དེ། མ་བིན་ཡིན་པ་རྐྱེན་གྱིས་ཨ་ནི་ངེད་ཀྱིས་ཁོ་རང་ཚོ་ལ་མཛུབ་གུ་བཙུགས་དགོས་ད། སྒེར་ཐོག་ནས་དགྲ་ག་ཡོད་མེད། ཚུར་སྤྲད་བཞག་རྒྱུ་ག་ཡོད་མེད། ཕར་ག་ས་ཕར་བླུགས་བཞག་རྒྱུ་འདི་ག་ཡོད་མེད། རེད་བ། དེ་ཡིན་དུས་ངེད་ཀྱིས་དྲང་བདེན་སྐད་ཆ་ཞིག་དགོས་ད། ད་དེང་སང་རྒྱ་ནག་གུང་ཁྲན་གྱིས་ག་རེ་བྱེད་དགོས་ཟེར་ན་རེད་བ། ང་ཚོ་བོད་པའི་སྤྱི་ཚོགས་དེ་སྔོན་མ་ནང་བཞིན་ནང་ཁུལ་ཁོ་རང་འཁྲུག་ཐེབས་ཡ་ཡོད་རྒྱུ་ལས་ཀ་དེ་བྱེད་དགོས་ད། ད་སྔོན་མ་བསོད་ནམས་རྒྱལ་པོའི་དེ་ཚོ་སྐབས་ལ། རྒྱ་ནག་གུང་ཁྲན་གྱི་སོ་པ་ང་ཚོ་བོད་པའི་གི་དངོས་གནས་ཁོ་རང་དེ་ག་ས་ཅིབ་གེ་སི་གི་སྡིངས་ཆ་སྒང་ལ་བཞག་བྱས་ཨ་རི་གཞུང་གིས་ག་འདྲ་འཇུས་སོང་། དེ་དུས་ང་ཚོ་སྐད་ཆ་བཤད་ཚེ། ངེད་ཀྱིས་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བཤད། དེ་དུས་སྐབས་ལ་དངོས་གནས་ཁོ་རང་དེ་རྒྱ་ནག་གུང་ཁྲན་གྱི་སོ་པ་དེ་དང་པོ་ངོ་སྤྲོད་བྱེད་མཁན་སུ་རེད་འདུག་དེ་ང་ཚོ་རྩད་གཅོད་བཏང་དགོས་འདུག་ལབ་ཡོང་དུས། སྲིད་སྐྱོང་བློ་བཟང་སེང་གེ་གིས་ཕ་གིའི་གྲོས་ཚོགས་ནང་ལ་ག་རེ་བཤད་རེད་ཟེར་ན། དེ་དུས་ཁོ་རང་ལ་དེ་ག་ས་བསོད་ནམས་རྒྱལ་པོའི་དེ་ཚོ་གིས་སོ་སོ་སྒེར་གྱི་གཏའ་མ་དེ་ཁོ་རང་ལ་ཕུལ་རེད་བ། གྲོས་ཚོགས་ནང་ལ་ག་རེ་བཤད་རེད་ཟེར་ན། ཨོ་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་དེ་དཔེ་མི་སྲིད་ཡག་པོ་ལས་ཀ་ཡག་པོ་བྱེད་ཀྱི་འདུག་དཔེ་མི་སྲིད་ཡག་པོ་འདུག་ལབ་རེད། ག་ཅི་ལབ་རེད་ཟེར་ན་རེད་བ། ཁོ་རང་ལ་གཏའ་མ་ཕུལ་ཚར་ཟེར་བ། ང་ཚོ་དེ་ས་གནས་ལ་རྙོག་དྲ་ག་རེ་ཡོད་པ་དེ་ད་ཁྱེད་རང་ཚོ་སྟོན་གྱི་འདུག་བ་དེ། སྔོན་མ་ཁོ་རང་ཚོ་གིས་བློ་བཟང་སེང་གེ་རྐྱང་རྐྱང་ཀེམ་པེན་བྱས་བྱས་མ་བིན་རྐྱང་རྐྱང་བྱས། དངོས་གནས་བུད་མེད་ཚོགས་པ་ལ་དེ་ལ་ངོས་འཛིན་མ་བྱས་པ་བྱས། ཨ་ནི་དེ་བུད་མེད་ཚོགས་པ་རྫུན་མ་དེ་འདྲ་བཟོས་བྱས་བྱས་ཡོང་དུས་ད་ཌོ་ལར་འབུམ་ག་ཚོད་གྱོང་གི་རེད་ད། ད་དེ་སྤྱི་མཐུན་ཚོགས་པ་ལ་སུ་ག་ཚོད་བྱས་ད་མི་གི། ད་དངོས་གནས་ཁོ་རང་ཀེ་སི་ནང་ལ་ཚུད་སོང་ན་ད་འབུམ་འབུམ་ཁོ་ན་འགྲོ་སོང་འགྲོ་དགོས་རེད། མོར་གེ་ཇི་སྤྲད་རྒྱུ་ཁག་པོ་རེད་ད། ཌོ་ལར་འབུམ་འབུམ་ཡག་པོ་རྩ་ཚང་ང་ཚང་དགོས་མ་རེད་ད། དེ་སུ་བྱེད་རྒྱུ་རེད། བསོད་ནམས་རྒྱལ་པོ་དང་བསྟན་འཛིན་སྒང་དེ་ཚོ་མགོན་པོ་འདྲ་པོ་དང་འདི་བྱས་ད་དེ། འདི་ག་ས་ཨ་རོ་ཁ་ཤས་སྤ་གེ་དེ་ག་ས་འདི་བྱས་ལ་ཁོ་རང་ཚོ་གི་རྒྱུག་ལས་ལངས་སོང་བ། དེ་ཚོ་གི་བྱས་སོང་བ་ད། ད་མི་མང་ངས་སྔོན་མ་ནས་སྐད་བརྒྱབ་སོང་བ། དེ་ཚོ་མ་བི་མ་བཞག་རེད་ཤག་དེ་ཚོ། དེ་ཚོ་མི་མང་གི་པེ་ཤག་དེ། དངོས་གནས་ཁོ་མི་མང་གི་སྤྱི་མཐུན་ཚོགས་པ་དེ་ཁོང་ཚོ་དཔེ་རྩ་མེད་བཏང་གི་འདུག་ཟེར་ལབ་བྱས་ངས་སྔོན་མ་ནས་སྐད་ཆ་བཤད་སོང་བ། ད་དངོས་ཡོད་གནས་ཚུལ་ལ་མཐོང་ཡག་འདུག་བ་ད། ཁ་སང་རྩིས་ཁྲ་ཀློག་ཡོང་དུས་ད་གྱོང་ག་ཚོད་སྤྲད་ད་ང་ཚོ་ལ། སུ་ག་ཚོད་བྱས་ད། ད་ང་ཚོ་སྤྱི་མཐུན་ཚོགས་པ་འདི་ག་ས་རྒྱབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད་ད། ཧོ་འདི་རྒྱབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད་དེ། ད་སུ་བས་ག་ཚོད་བྱས་ད། གྱོང་ག་ཚོད་རག་ད། འབུམ་འབུམ་གི་འགྲོ་སོང་རེད་ད། དངུལ་དེ་ད། སྐད་རྒྱག་ཡ་གི་རྒྱུ་མཚན་ཡོད་རེད་ད། སྐད་རྒྱག་ཡ་གི་རྒྱུ་མཚན་ཡོད་རེད་ད། ད་ང་རང་ཚོ་དཀོན་མཆོག་ནིའུ་ཡོག་ལ་བསྡད་མཁན་དེ་ཚོ། སེམས་པ་རྣམ་དག་བྱེད་མཁན་དེ་ཚོ་དཀའ་ལས་ག་ཚོད་རྒྱག་ཡོད་རེད་ད། ད་དེ་ཚོ་ལ་དངོས་གནས་ཁོ་རང་རེ་རེ་བྱས་ནས་དངོས་གནས་ཁོ་རང་མར་ནང་ནས་སྤུ་བཏོན་པ་ནང་བཞིན་མ་བཏོན་པར་བྱས་ན། དེ་ཚོ་མ་བིན་ཁོ་རང་བྱས་བསྡད་ཀྱི་འདུག་ཧམ་པ་ཁོ་རང་གིས་འགྲོ་བསྡད་ཀྱི་འདུག་ད་མི་མང་ལ་གྱོང་ག་ཚོད་ཐེབས་ད། ཁོ་ཚོ་སྦ་ཁུག་ནས་འགྲོ་རེད་ཟེར་ན་འགྲོ་སོང་གཅིག་ཡང་འགྲོ་ཡོད་མ་རེད་ད། ད་སྤྱི་མཐུན་ཚོགས་པ་ནང་ལ་བུ་ལོན་སྒང་ལ་བུ་ལོན། བུ་ལོན་སྒང་ལ་བུ་ལོན་ག་ཚོད་ཆགས་ད། ད་དེ་བུ་ལོན་དེ་སུས་གསོ་དགོས་རེད། ཁོ་རང་ཚོ་པ་ཕ་ཨ་མ་གིས་སྤྲད་ཀྱི་རེད། བསོད་ནམས་རྒྱལ་པོ་གི་པ་ཕ་ཨ་མ་གིས་སྤྲད་ཀྱི་རེད། སྤྲད་ཀྱི་མ་རེད། བསྟན་འཛིན་སྒང་དེ་གི་པ་ཕ་ཨ་མ་གིས་སྤྲད་ཀྱི་རེད། མགོན་པོ་གི་དེ་པར་གྱི་མགོན་པོ་དེ་ཚོ་གིས་སྤྲད་ཀྱི་རེད། དེ་མ་བིན་དེ་ཚོ། མི་མང་ལ་ག་ཚོད་གྱོང་ཐེབས་རེད་ད་དེ། འདི་གི་སྐད་ཆ་བཤད་དགོས་རེད་ད། ད་དེ་ང་རང་ཚོ་མི་མང་གི་ཨམ་ཅོག་ནང་ལ་དཔེ་ད་ཐོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ད། དེ་ད་ག་ས་པ་ག་མ་རེད་ད། འོ་ཡ་འབུམ་འབུམ་གི་སྐད་ཆ་རེད་ད་དེ། དེ་ཚོ་ལ་དངོས་གནས་ཁོ་རང་ང་ཚོ་བཞག་རྒྱུ་ཁོ་རང་ཡོད་མ་རེད། ད་ལྟ་དེ་ནོར་བུ་ལྷ་མོ་རྒྱན་གྱི་དེ་ཚོ་ག་རེ་བྱེད་དགོས་རེད་ད་དེ། ད་མི་མང་དེ་ཚོ་ཁྱེད་རང་ཚོ་འགན་མ་འཁྱེར་བར་བྱས་ན་རོ། ང་ཚོ་བོད་པའི་སྤྱི་ཚོགས་དེ་རྩ་མེད་བཏང་གི་འདུག་བ། མཐོང་གི་མཐོང་གི་ལ་རྩ་མེད་བཏང་གི་འདུག་བ། སྒེར་ལ་གྱོང་གསོ་ཅི་ཡོད་མ་རེད་ད། གཏོར་བཤིག་བཏང་མཁན་དེ་ཚོ་ལ་ད་ལྟའི་པེ་ཤག་རག་གི་རེད་ད། ང་ཚོ་ང་ལ་གྱོང་ཡོད་ཟེར་ན་ཨ་ནི་ཅིག་གྱོང་ཡོད་མ་རེད་ད། དེ་ནས་ཡིན་ན་ཡང་ང་རང་ཚོ་གི་བོད་པ་ཡིན་པ་ཐོག་ནས། ནིའུ་ཡོག་ལ་བསྡད་མཁན་ཡིན་པ་ཐོག་ནས། ང་ཚོ་ཚང་མས་ཀྱི་ཚང་མ་ལ་བསམ་བློ་བཏང་བྱས་ངེད་ཀྱི་ཁར་ཁོ་ཐུག་ལ་ཅིག་ཤེས་དགོས་རེད་ད་དེ། སྒེར་ཐོག་ནས་ཡང་འདྲ་ཡོད་མ་རེད་ད། སྒེར་ཐོག་ནས་ལབ་རྒྱུ་ལོན་རྒྱུ་ག་གི་མེད། ཡིན་ནའི་སྤྱི་པའི་དོན་དག་ལ་དངོས་གནས་ཁོ་རང་དེ་འདྲའི་ཅིག་ག་རེ་ཟ། མི་མང་གི་དངུལ་འདི་ལ་འཐུས་ཤོར་བཏང་ཡ་སོགས་པ། མི་མང་གི་ཧོལ་འདི་ལ་བེད་སྤྱོད་ལོག་པ་བཏང་ཡ་སོགས་པ་དེ་འདྲ་བྱས་པ་ཞིག་ན་དེ་ང་ཚོ་གི་འགན་ཆགས་དགོས་རེད་བ་ད། དེ་ཡིན་དུས་ཁྱེད་རང་ཚོ་མང་པོ་ཅིག་གིས་ལབ་ཀྱི་འདུག་སྤྱི་ཚོགས་ནང་རྙོག་དྲ་ཞེ་པོ་ཅིག་ག་རེ་ཡིན་ན་ལབ་ཀྱི་རེད། ཁྱེད་རང་ཚོ་འགན་མ་འཁྱེར་བ་རྐྱེན་གྱིས་རྙོག་དྲ་འདི་ཆགས་ཀྱི་ཡོད་རེད་ཟེར་ཞུ་བ་ཡིན། ད་ཁྱེད་རང་ཚོ་སེམས་པ་གཏིང་ནས་ལས་ཀ་མ་བྱེད་པ་ཞིག་ན་བོད་པའི་སྤྱི་ཚོགས་འདི་ལྟ་གི་ལྟ་གི་ལ་འཕྲོ་བརླག་རྩ་མེད་བཏང་གི་རེད་ད། ད་ལྟ་ཁོང་ཚོ་འབུམ་ཁ་ཤས་སུ་གྱོང་རག་ཚར་འདུག་བ་ད། དེ་སྔོན་ལ་ཁོང་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད། བསྟན་འཛིན་སྒང་དེ་དེ་ཚོ་གི་ད་བསོད་ནམས་རྒྱལ་པོ་དེ་ཚོ་གི་ལས་བསྡོམས་དེ་ཚོ་བཟོས་བྱས། ལས་བསྡོམས་དེ་ཚོ་བཟོས་བྱས་ཁོ་རང་ཚོ་པར་ཁོ་ན་དཀོན་མཆོག་ག་ཚོད་བཟོས་ད་ད། མི་དེ་ཀ་ལར་པི་རིན་བྱས་བྱས། ད་གྱོང་ག་ཚོད་རག་ད་ད། ངས་སྐད་བརྒྱབ་པ་དེ་རྒྱུ་མཚན་འདུག་བ། ཁོང་ཚོ་ལས་བསྡོམས་ཀློག་བྱས་བློ་བཟང་སེང་གེ་གི་པར་ཞེ་པོ་ཅིག་སྦྱར་བྱས་ཁོ་རང་ཚོའི་པར་སྦྱར་བྱས། ད་པར་ཁོ་རང་དཀོན་མཆོག་གསུམ་ཕོ་ཊོ་ཨེལ་བམ་ནང་བཞིན་འདུག་བ། ལས་བསྡོམས་ནང་བཞིན་མི་འདུག་བ། ད་ཁོ་རང་ཚོ་གི་མི་མང་ལ་མགོ་སྐོར་གཡོག་ཡ་ཆེད་དུ་ག་འདྲ་བྱས་སོང་། ཁོ་རང་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་རྣམ་པ། ད་བུ་ལོན་ག་ཚོད་བཞག་ད་ད། མི་ག་ཚོད་ཀྱིས་སུ་བྱས་ད། སྤྱི་མཐུན་ཚོགས་པ། བེ་ད་ཁ་ས་ཚོགས་ཁང་དེ་རྒྱབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད་ད། ད་ལྟ་ནས་ག་ཚོད་གྱོང་རག་ཚར་ད། ད་ཁོང་ཚོ་གི་བྱེད་སྟངས། ད་དེ་ཡིན་དུས་ད་མི་མང་གི་འགན་འཁྱེར་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། དེ་མ་འཁྱེར་བར་བྱས་ན་རོ་བ། དཔེ་བསགས་ཀྱི་རེད་ད་དཀོན་མཆོག་གསུམ། ཁེ་བཟང་སྟོན་མཁན་གྱིས་ཁེ་བཟང་སྟོན་རྐྱང་བྱེད་ཀྱི་རེད། སེམས་པ་རྣམ་དག་བྱེད་མཁན་དེ་ཚོ་ལ་རོ་བ་ག་དུས་ནས་གྱོང་རྒྱག་ཉག་ཡོད་ད། ད་ད་ལྟ་སྤྱི་མཐུན་ཚོགས་པ་གསར་པའི་གི་ལས་ཀ་མང་པོ་རྩོམ་དགོས་རེད་དེ། རྩོམ་ཡས་ཀྱི་ད་ལས་ཀ་དེ་རྩོམ་ཡས་ཚབ་ལ་ད་པེ་ཤག་ཁུག་ལ་འགྲོ་བསྡད་དགོས་རེད་ད། ཁ་ཆེན་ཟེར་ན་བུ་ལོན་དེ་སང་དགོས་རེད་བ། གྱོང་མང་པོ་ཞེ་པོ་ཅིག་སྤྲད་ཚར་རེད་བ། འདི་རྐུབ་ལ་མ་འགྲོ་རང་འགྲོ་འཁེལ་དགོས་རེད་ད། དེ་ཡིན་དུས་ད་མི་མང་གཉིད་སད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ངས་ག་དུས་ནས་མི་མང་མི་མང་ལབ་གི་འདུག་བ། ཏིས་ད་ཁོང་ཚོ་ཁྱེད་རང་ཚོ་འགན་འཁྱེར་ད། ཏིས་ད་ངོ་ཚ་ཡོད་རྒྱུ་ཅི་ད། ཏིས་ད་རྒྱལ་བ་རིན་པོ་ཆེ་ཁོང་གི་ཞལ་རས་དེ་དེ་འདྲ་བྱས་ཡོང་དུས་བསམ་བློ་ནང་ལ་ཅིག་ཅིག་ལས་རྒྱུ་འབྲས་ལ་ཡི་དེ་འཁོར་ཡ་ཡོད་ཏིས་བསམ་བློ་བཏང་ད། དེ་གྱོང་དེ་སྒེར་ལ་གཅིག་ཡང་ཡོད་མ་རེད་ད། སྤྱི་ཡོངས་ལ་གྱོང་ཡོད་རེད་ད། སྤྱི་ཡོངས་ལ་གྱོང་རག་སོང་ན་སྡུག་ཤོས་དེ་རེད་དེ། སི་ལོ་པོ་ཟན་ལབ་ཡོད་ད་འདི་ལ། སི་ལོ་པོ་ཟན། སོ་སོ་སྒེར་ནས་སོ་སོ་ལས་ཀ་འགྲོ་བསྡད་ཡོད་རེད། སོ་སོ་གང་ལ་བསྡད་ཡོད་རེད། སོ་སོ་སོ་ཟ་བསྡད་ཡོད་རེད། གྱོང་ཡོད་མ་རེད། སྤྱི་ཡོངས་ལ་གྱོང་ག་ལེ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 ། ལོ་ཁ་ཤས་རྗེས་ལ་ཨ་ནི་གྱོང་ཤུགས་ཆེན་པོ་རག་ཡོང་དུས་དེ་སུབ་ཡ་ལ་རོ། འདི་ལ་ཡང་བསྐྱར་གསོ་བྱེད་ཡ་ད་འདི་ལ་ཡང་ཡར་རྒྱས་བཏང་ཡ་ལ་ལོ་ལན་ལོ་འགོར་དགོས་རེད། ད་ད་ལྟ་སྤྱི་མཐུན་ཚོགས་པ་ལ་གྱོང་མང་པོ་ཞེ་པོ་ཅིག་རག་འདུག་འབུམ་འབུམ་གྱོང་རག་འདུག་ད་འདི་གསོ་ཡ་ལ་ག་ཚོད་འགོར་དགོས་རེད། ད་ང་ཚོ་མི་མང་གི་ཞལ་འདེབས་ཏིས་ཏིས་ཞལ་འདེབས་སྤྲད་མཁན་ཁ་ཤས་ཤིག་མ་ཞིག་ཡོད་མ་རེད། དེ་ཚོ་ག་ཚོད་བར་དུ་སྤྲད་བསྡད་ཀྱི་རེད་ད། ད་ག་ནང་བཞིན་གྱི་བུ་ལོན་སྔོན་མ་སྔོན་མ་སྤྱི་མཐུན་ཚོགས་པ་རྙིང་པ་སྐབས་ལ་བུ་ལོན་གཡར་མཁན་དེ་ཚོ་དངོས་གནས་དྲང་གནས་མི་དེ་ཚོ་དངོས་གནས་དྲང་གནས་ཁྱེད་རང་ཚོ་ལ་རྗེས་སུ་ཡི་རང་ཡོད་ད། ཁྱེད་རང་ཚོ་གི་དངུལ་དེ་རུ་བོ་ནས་དེ་ག་ས་ཨིན་ཊ་རེ་སི་ཁྱོན་ནས་མེད་པ་ཐོག་ནས་དངོས་གནས་ཁོ་རང་ང་ཚོ་སྤྱི་མཐུན་ཚོགས་པ་དེ་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཡོང་དུས་ཁྱེད་རང་ཚོ་གི་ཁ་ཤས་ཀྱིས་50,000་ཡ། ཁ་ཤས་ཀྱིས་40་ཡ། ཁ་ཤས་འབུམ་འབུམ་གཡར་མཁན་དེ་འདྲ་ཡོད་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་རེད་ད། ཁྱེད་རང་ཚོ་སེམས་པ་གཏིང་ནས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་གནང་ལབ་ཀྱི་ཡོད་ད། ཁྱེད་རང་ཚོ་གི་བསམ་བློ་ཀུན་སློང་དེ་འདྲ་ཡག་པོ་འཁྱེར་བྱས་ཀུན་སྤྱོད་ནང་གི་པེ་ཤ་དེ་རུ་ཕྱི་སྒང་ལ་དངོས་གནས་ཁོ་རང་འདི་ག་ས་སྐྱེད་ཀ་མེད་པ་ཐོག་ནས་གཡར་ཡ་དེ་དཔེ་མ་སྲིད་ཀྱི་ཡ་རབས་བཟང་སྤྱོད་ཀྱི་རྣམ་པ་ཤུགས་ཆེན་པོ་ཞིག་རེད་བ་ད། སོ་སོ་གི་སྤྱི་མཐུན་ཚོགས་པ་སོ་སོ་གི་སྤྱི་པའི་ཚོགས་པ་དེ་ལ་ཤ་ཚ་ཡོད་ནས་ཁྱེད་རང་ཚོ་གཡར་དགོས་རེད་བ། ཁྱེད་རང་ཚོ་དངུལ་སྤྲད་སོང་ཡ་ད་ལྟ་མང་པོ་ཞེ་པོ་ཅིག་རག་རྒྱུ་རེད་ད། བསོད་ནམས་རྒྱལ་པོ་དེ་ཚོ་སྤྲད་ཡོད་མ་རེད་ད། འདི་དངུལ་དེ་ཚོས་ད་བུ་ལོན་རེད་བ་ད། བུ་ལོན་དགོས་ན་བུ་ལོན་ཆགས་ཡ་རེད་ད། འདི་ཡིན་དུས་དེ་བསོད་ནམས་རྒྱལ་པོ་ད་བསྟན་འཛིན་སྒང་དེ་ད་དེ་ཚོ་ཚ་རུ་ཚུར་ཅིག་ཡོད་རེད་བ། ཨ་ནི་ཇོ་ཀར་བསོད་ནམས་དབང་འདུས་ཇོ་ཀར་ལབ་མཁན་ཅིག་འདུག་བ། འདི་གི་ག་ས་འདི་ག་ས་ནོར་བུ་ཁོ་གཞོན་ནུ་ནང་ལ་འཛུལ་ཚར་རྒྱུ་རེད་བ། གཞོན་ནུ་ནང་ལ་ལས་ཀ་བྱས་ཚར་རྒྱུ་རེད་བ། ཁོ་འདི་ག་ས་བུད་མེད་ཚོགས་པ་རྫུན་མ་དང་དངོས་གནས་དེ་ངོ་མ་ཤེས་མཁན་དེ་ག་འདྲ་རེད། ད་ལྟའི་དཀོན་མཆོག་སྡིངས་ཆ་སྒང་ལ་བསྡད་བྱས་རེད་བ། མི་མང་ཚོ་ལ་ཅིག་ག་ས་བསླབ་བྱ་འདྲ་བོ་རྒྱག་བྱས། སོ་སོ་རྡོ་ཆབ་ཏུ་ཅིག་མེད་པ་ལ་སོ་སོ་གི་བུད་མེད་ཚོགས་པ་དེ་འགོ་ཚུགས་ནས་འགོ་ཚུགས་མེད་མདོག་མདོག་པེ་ཤག་རག་ཡ་ཆེད་དུ་རེད་བ། བུད་མེད་ཚོགས་པ་ནོར་བུ་ལྷ་མོ་གི་བུད་མེད་ཚོགས་པ་དེ་བུད་མེད་ཚོགས་པ་རེད་ཟེར་ལབ་དགོས་རེད་ད། མི་འདི་ཚོ་དྲངས་ཏེ་དངོས་གནས་འདི་ག་ས་ངོ་ཚ་ཡ་མེད་རྒྱུ་སྡིངས་ཆ་སྒང་ལ་བསྡད་བྱས་རེད་བ། དེ་འདྲའི་ལས་ཀ་བྱས་པར་ཞིག་ན་ང་ཚོ་དཀོན་མཆོག་གསུམ་པས་ད་མགོ་ཟུག་རྒྱག་གི་འདུག་བ། སྣ་ཁུག་ཟུག་རྒྱག་གི་འདུག་བ། ད་འདི་ཡིན་དུས་མི་མང་དྲང་པོ་དྲང་བཞག་བྱེད་མཁན་འདི་ཚོ། ད་རྒྱལ་བ་རིན་པོ་ཆེ་ཁོང་ཕ་གིའི་རྡོ་རྗེ་གདན་ལ་ཁོང་གིས་ག་རེ་གསུངས་འདུག་ད། ཁོང་གི་དམིགས་ཡུལ་དེ་ང་ཚོ་བོད་དེ་Zone of Peace། དངོས་གནས་ཁོ་ནས་ཞི་བདེ་གི་ག་ས་ལུང་པ་ཅིག་བཟོ་ཡས་ཀྱི་ཁོང་གི་དམིགས་ཡུལ་དེ་རེད་འདུག་བ། ཞི་བདེ་གི་ཧབ་བཟོ་ཅིག་ཡོད་རེད་བ་དེ། དེ་འདི་བཟོ་ཡས་ཀྱི་དམིགས་ཡུལ་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཁོང་གི། དེ་འདྲའི་ཅིག་དམིགས་ཡུལ་ཡོད་ན། ང་རང་ཚོ་མི་མང་འདི་ཚོ་གིས་ཨ་ནི་དྲང་པོ་དྲང་བཞག་བྱེད་དགོས་རེད་བྱེད་དགོས་མ་རེད། དྲང་པོ་དྲང་བཞག་མ་བྱེད་པར་ཞིག་ན་ཞི་བདེ་ག་པར་གནས་ཀྱི་རེད། ཞི་བདེ་ག་པར་གནས་ཀྱི་རེད། དྲང་པོ་དྲང་བཞག་མ་བྱེད་པར་ཞིག་ན། ཕྱོགས་ཞེན་བྱེད་པར་ཞིག་ན་རེད་བ། ཞི་བདེ་ག་པར་གནས་ཀྱི་རེད། གནས་ཁོ་ར་ཡོད་མ་རེད། ཕྱོགས་ཞེན་བྱེད་པར་ཞིག་ན་bias ལབ་དགོས་རེད་བ། Unbiased དང་bias ལ་ས་དང་གནམ་ཁྱད་པར་འདུག་བ། ནང་མི་གཅིག་ལ་ཡིན་ནའི་རེད་བ། ཁྱེད་རང་སྤུ་གུ་གསུམ་ཡོད་ན་རེད་བ། བུ་མོ་གཅིག་དང་བུ་གཉིས་གཅིག་ཡོད་ན་བུ་མོ་འདི་ལ་ཡག་པོ་ཞེ་པོ་ཅིག་བྱས། བུ་གཉིས་འདི་ལ་ཡ་མེད་བཏང་བར་ཞིག་ན། ནང་མི་ཡིན་ནའི་འཁྲུག་འགྲོ་གི་རེད་ད། ཨ་ནི་སྤྱི་ཚོགས་ཚོ་ཡིན་དང་ཡིན། ལུང་པ་དང་ཡིན་དང་ཡིན། རེད་བ། དེ་ཡིན་དུས་མི་མང་ཚོ་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ཞི་བདེ་དགོས་ཡོད་ན་རེད་བ། སོ་སོ་དེ་དྲང་པོ་དྲང་བཞག་དགོས་ཡ། དངོས་གནས་སེམས་པ་རྣམ་དག་བྱེད་མཁན། དངོས་གནས་མི་ཕར་ཚུར་ལ་ཕྱོགས་ཞེན་མ་བྱེད་མཁན། ཁམས་པ་ཨ་མདོ་དབུས་གཙང་ཚང་མ་གཅིག་ནང་བཞིན་བརྩི་མཁན་ཅིག་དེ་ལ་ངོས་འཛིན་བྱེད་ཐུབ་མཁན་ཅིག་ཡིན་པར་ཞིག་ན་ཨ་ནི་ཞི་བདེ་དེ་ཨོ་ཊོ་མེ་ཊིག་ཆགས་འགྲོ་ད། ཁ་ནས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལབ་རེད་བ། ད་སྤྱོད་པ་ལོག་ཡོང་དོ། དེ་ཡིན་དུས་ད་རིང་མི་མང་ཚོ་རེད་བ། ནིའུ་ཡོག་གི་མི་མང་དེ་ཚོ་བུད་མེད་ཚོགས་པ་གི་སང་ཉིན་དགོང་དག་དེ་འདི་ག་ས་དཔལ་འབྱོར་བསྡུ་རུབ་བྱས་ཀྱི་ཁི་རི་སི་མ་སི་ཨིབ་ཅིག་རེད་བ། འདི་ལ་རེད་བ། དངོས་གནས་ཁོ་རང་ཧོལ་དག་དག་གང་ཡང་ཡོད་རྒྱུ་གི་ང་ཚོ་གི་ལས་ཀ་དེ་བྱེད་དགོས་རེད་ད་དེ། དེ་མེད་ན་རྒྱ་ནག་གུང་ཁྲན་གྱིས་ང་ཚོ་བོད་པའི་སྤྱི་ཚོགས་འདི་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད་ད། བོད་པའི་མི་བེད་སྤྱོད་བཏང་བྱས་རེད་བ། རྩ་མེད་བཏང་ཡག་གི་བེད་སྤྱོད་བཏང་དགོས་རེད། འདི་ང་རང་ཚོ་སང་ཉིན་རེད་བ། དངོས་གནས་ཁོ་རང་རྦད་ད་ཡིག་ཚད་བཟོ་འདྲ་ཅིག་རེད་ད། ཡིག་ཚད་བཟོ་འདྲ་ཅིག་རེད་བ། ད་རིང་ང་རང་ཚོ་མི་མང་ཚོ་གིས་འགན་འཁྱེར་བྱས་རེད་བ། ཚང་མ་ཁྲིད་ནས་ཡོང་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འདི་ལ་བུད་མེད་ཚོགས་པ་དངོས་གནས་ཁོ་རང་དབུས་ཀྱི་ངོས་འཛིན་གནང་རྒྱུ་དེ་ལ་ང་ཚོ་རྒྱབ་སྐྱོར་ཡོད། དྲང་བདེན་དེ་ལ་རྒྱབ་སྐྱོར་ཡོད། མ་བིན་བྱེད་མཁན་དེ་ཚོ་ལ་མཐའ་གཅིག་ཏུ་ངོ་ལོག་རྒྱག་གི་ཡིན་ལབ་བྱས་རེད་བ། ཁྱེད་རང་ཚོ་རྣམ་འགྱུར་དེ་སྟོན་དགོས་ཡ་དེ་སང་ཉིན་རེད་དུས་ཚོད། དེ་ཡིན་དུས་སང་ཉིན་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན།